ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་གི་མི་ཚེ་གཅིག་ནང་ལོགས་ལ་ཐེངས་དང་ཤོས་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ཞུ་བ་དེ་སྐད་ནག་པོ་ཅིག་འཁྱེར་ནས་གསུང་ཆོས་ཅིག་ཞུ་དགོས་རེད། སྐད་ཀྱི་མདོག་དེ་ལ་ཅིག་ལྟ་གནང་དང་། སོང་ཙང་དེ་འདྲའི་གྲས་དེ་ཚོ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ད་དེ་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་དེ་ཟུར་ལ་བཞག་ཨ་ནི་ཅིག་གི་དགུང་ལོ་86་ཕེབས་སོང་ཟེར་ནས་འཕྲེད་དར་ཅིག་དེ་ཡར་དཀྱིལ་ལ་བཞག་ད་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་འདྲའི་ཅིག་ངོས་ནས་ནི་བསམ་བློ་ཞིག་བཏང་པ་ཡིན་ན། ཁོ་རང་རང་གིས་འདི་ཚོ་ཚང་མ་དེ་བྱས་ཡོད་མ་རེད། ད་ཁོ་རང་གིས་མར་བཀའ་བཏང་བྱས་ཁོ་རང་གིས་ཨ་ནི་ཚོགས་པ་མི་འདི་ཚོ་ལ་ཡ་གོ་སྒྲིག་ཚོགས་ཆུང་ལ་ཡ་ཅིག་བཤད་བཤད་ཡོད་ད། ད་འདི་ཁོ་རང་གིས་ཉི་མ་གཅིག་སྔོན་ལ་ཡོང་བྱས་ཨ་ནི་ཀེག་འདི་གི་མདོག་ག་འདྲས་འདུག་ཀེག་འདི་ནང་ལ་ཚིག་སྦྱོར་ག་འདྲས་རོ་བཀོད་ཤག་ག་འདྲས་རོ་འདུག་ཆེ་ཆུང་ག་འདྲས་རོ་འདུག་སྐྱབས་མགོན་རིན་པོ་ཆེ་སྐུ་འདི་སྐུ་པར་འདི་ག་པར་རོ་ཅིག་བཞག་འདུག་འདི་ཚོ་ཚང་མ་ཁོ་རང་གིས་དོ་སྣང་ཅིག་སྤྲད་དགོས་ཀྱི་རེད་བ། ཁོ་རང་གི་མི་ཚེ་འདི་ནང་ཐེངས་དང་པོ་ཁོ་རང་གསུང་ཆོས་ཞུ་དགོས་ར། སོང་ཙང་ཁོ་རང་འདི་འདྲའི་སྒང་ལ་དོ་སྣང་ཡོད་མ་རེད། སང་ཉིན་ཉལ་ས་སྒང་ནས་ཧོབ་ཏུ་ཡར་ལངས་གདོང་པ་འདི་ཚོ་བཀྲུས་སོ་འདི་ཚོ་བཀྲུས་ཕྱུ་པ་འདྲ་བོ་ཅིག་གོན་ནས་མཛད་སྒོ་འདི་ནང་སླེབས་བཞག་པའི་བཟོ་འདྲ་བོ་འདི་འདྲ་རེད་དོ། དེ་གམ་གཅིག་གིས་ཁོ་རང་སྣང་མེད་ཅིག་བཏང་དགོས་ར། སོང་ཙང་འདི་འདྲའི་གཅིག་གིས་སྣང་མེད་བཏང་བསྡད་མཁན་གང་ཟག་ཅིག་གིས་བོད་མི་ས་ཡ་དྲུག་གི་ཨ་ནི་ཚབ་ཅིག་བྱས་བྱས་མགྲིན་ཚབ་པ་བྱས་བྱས་ཨ་ནི་ཕེབས་ཐུབ་ས་རེད་དང་ཐུབ་ས་མ་རེད། ད་སོ་སོ་སོ་དགོངས་པ་བཞེས་ཡ་རེད། རེད་བ། རྣམ་པ་ཚོ་སུ་དང་ཡིན་ན་སོ་སོ་སོ་དགོངས་པ་བཞེས་ཡ་རེད། ང་རང་འདྲ་བོ་བྱས་ན་ཏན་ཏན་ཁོ་རང་ད་རིང་གི་འཁྲུངས་སྐར་གྱི་གསུང་ཆོས་ཞུ་སྟངས་དང་ཨ་ནི།